guys, welcome back to Watashi Dolma channel. བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཚང་མ་བདེ་བོ་བདེ་རྐྱང་ཡིན་གྱི་རེད། ད་ཐེངས་ང་ཚོ་ཡོད་ཡོད་ག་རེ། ཁྲོམ་ས་དུས་དང་དུས་བཞིན་པ་རེད། ཨ་ནི། འོན་ནས་ད་ག་ལོག་ཅིག་བཟོ་དགོས་བསམ་ས་ཡང་སྟོང་པ་མེན་ཞིག་ལོག་བཟོས་ནས་ད་ཉི་མ་ཨོ་སི་ཊར་ཞིག་ད་ཧབ་ཏ་གཅིག་སྤྲོད་ཟེར་ངས་ཅིག་ངེད་ལ་བསྡད་ཅིག་ལོག་དེ་ཡོད། བྱས་ན། འདི་ལ་ཡོད་ཡོད་ག་རེ། ད་ཁ་ཤས་ཁྲོམ་ས་དུས་དེ་དང་འདི་ཐ་ལ་དང་ཨ་ནི་གཅིག་ག་ལ་ང་ཆམ་པ་ནས་དང་ཞིག་ཨ་ནི་ངས་ག་རེ་གྱོན་པ། ང་ནི་ལའོ་བསམ་སོང་ག་རེ་མི་གཅིག་གཉིས་འདུག་ར་ཡ། ངས་ཅིག་ཀ་མེན་སེག་ཤན་བཀྲ་ཤིས་སྒྲོལ་མ་ལ་བྲིས་འདུག་ངས་ཅིག་མིང་བཀྲ་ཤིས་སྒྲོལ་མ་མ་རེད། དོན་གྲུབ་སྒྲོལ་མ་རེད། བཀྲ་ཤིས་སྒྲོལ་མ་ལས་དེ་ཨེ་འདྲ་ཞིག་འཁྲུག་འཁོར་བསམ་གི་འདུག་ངས་ཝ་ཏ་ཤི་སྒྲོལ་མ་ལ་བྲིས་ར། ཝ་ཏ་ཤི་དེ་ཇ་པ་ནིས་སྐད་རེད། It's me ལའོ། It's me སྒྲོལ་མ་ལ་ནི་ཡ། This is ལ་འབྲི་གོ་རེད། It's me ལ་འབྲི་གོ་རེད་ཡ། ཨོ་དེ་ཝ་ཏ་ཤི་སྒྲོལ་མ་ལ་བྲིས་ར། ཁྱེད་ཚོ་གཅིག་བཏང་བསམ་སོང་། མིག་སྤུ་སེ་ཡིན། ཁ་ཅིག་ཏུ་སོང་མེད་ཅོ། བ་སུ་བ་ཡ། བ་སུ་བ་ཡ་कैसा है मेरा आगे? बहुत अच्छा है। ཨ་ཚང་མ་ལོ་ཏིང་ཏིང་བྱེད་དགོས། ས་བཀྲ་ཤིས་བདེ་ལེགས་བོ་ལོ། Last བཀྲ་ཤིས་བདེ་ལེགས། མི་དེ་ཚོ་ཁྲོམ་ས་བསྡུས་བསྡད་ཤག་འདི་ཚང་མ་བསྡུས་ས་རེད་འདི་དང་ཁྲོམ་ས། འདི་ཚོ་ས་ཡི་སྐྱོན་ཡིན་རེད་ཤག་ཁོ་ཚོ་ས་ཡི་དེ་རྒྱབ་ལ་ཚང་མ་བསྡུས་བསྡད་ཤག་ང་ཚོ་འགྲོ་དགོས་རེད། ད་བྱས་བྱས་ཤོད། འདི་གང་ཚང་པེ་ཀིང་བྱེད་ས་ཡིན་པ། འདི་གང་བཞག་ཡོད་ཚང་མ། འདི་གང་འདི་ཟེར་རེད། ཨ་ནི་འདི་བར་ལ་པེ་ཀིང་བྱེད། ཨ་ནི་དེ་ལ་བཤད་པ་བུ་བོ་ཅིག་འདི་ཚང་མ་ཕབ་ཚར་ཡིན། ཨ་ནི་འདི་གང་ཕབ་འདུག་ཡོད། Almost done. ཚར་འགྲོ་འདུག་འདི་གང་ཚང་མ་འདི། འདི་གང་ཚང་གཉིས་ཕབ་ཚང་མ་སོན་པ། ད་འདི་གང་གཉིས་ཕབ་ཡིན། ཨ་ནི་ཨ་ཅག་ལས་སོ། ཨ་ནི་ཨ་ཅག་དག་རོ་ཞིག་ལས་ཤོ། ཨ་ཅག་དག་ལས་སོ། ཚང་མ་བསྡུས་ཚར་ཤག་དེར་བསྡུས་ཚར་ཤག་ཁོ་བསྡུས་དེ་ཤི་དེ། भैया जा रहे हैं अभी। ཝེ། གུ་གུ་ཅིག་ལས་བྱོས། འདི་རྒྱབ་ལོགས་ཚང་མ་བྱེད་ཚར་ཤག་འདི་ལྟར་ཚང་མ་བསྡུས་ཚར་ཤག་འདི་གང་སྟེར་མེད་པ། ཚང་མ་ཨེ་འདི་བྱས། भाई, वीडियो में हम पे आना है। मैं सब्सक्राइब कर दिया ना आप। Thank you, thank you. ཨོའི་ཅོ་དམ་འབྲིང་། ཨོ་ཧོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་པར་ཅན་དེ། སྒོག་རིལ་ཅན་དེ། ཅི་ཅི། ओए, कितना हाय बोलेगा रे? ལ་དེ་ཚང་མ་བསྡུས་ཤག་ད་ཨིད་ལི་ཟ་དུས་ཨིད་ལི། ཨིད་ལི་ཟ་ས་ར་དེ། ཨ་ཅག་གིས་འདི་སྤྲད་སོང་། ཁྱིམ་བདུན་པ་ཨ་ཅག་མིག་དམར་གྱིས་ཧ་ལུ་བ་སྤྲད་སོང་། ཞིམ་ཆེ། ཞིམ་པོ་འདུག་ད་ཚར་སོང་བན་ཌལ་ཚང་མ། ཨོ་ཁེ། ཁོ་ཚོ་སང་ཉིན་སྡོད་རེད། ཁོ་ཚོ་བི་སང་ཉིན་སྡོད་རེད། ཁོ་ཚོ་བི་སང་ཉིན་སྡོད་རེད། ཁོ་ཚོ་སང་ཉིན་སྡོད་ཡིན་ཟེར། ཨ་ཅག་འོ་ཚོ་སང་ཉིན་སྡོད། ཨ་ཅག་མིག་དམར། ཨ་ཅག་མིག་དམར་ལགས། རྗེས་ཁོ་ཚོ་གཅིག་ཚེ་དེ་ཞིག་མོ་ང་ལ་ཡིན་ཟེར། ཚང་མ་འདུག་སེ་ཧོ་གྱ། གནས་ལ་འགྲོ་གནས་ལ།